གནའ་སྔ་མོ་བོད་ལ་ཡ་ཅིག་ག་རེ་རེད་ད། ལོ་དང་ཟླ་བ་དེ་ཚོ་ག་རེ་རེད། ཞིབ་ཚགས་པོ་བྱས་ནས་ཟིན་བྲིས་བཀོད་ཡག་དེ་འདྲས་ཀྱི་ལུགས་སྲོལ་དེ་ཕྱིས་སུ་ཏོག་ཙམ་ག་རེ་རེད་ཤུགས་ཆེར་ཕྱིན་མ་གཏོགས་སྔོན་མ་ཏོག་ཙམ་ཉུང་ཉུང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས། དེའི་རྒྱུ་མཚན་བརྟེན་ནས་མཚམས་མཚམས་ཅིག་ལོ་རྒྱུས་དེ་ག་རེ་ལོ་ཚིགས་དེ་གསལ་པོ་ཅིག་མེད་པ་ཡིན་ཙང་། ལོ་དང་ཟླ་བ་དེ་ཚོ་ཟིན་བྲིས་ལྟ་ག་དེ་གསལ་པོ་ཅིག་མེད་པ་ཡིན་ཙང་། ཁ་གསལ་ཅིག་མེད་པ་ཡིན་ཙང་། དེ་འདྲས་ཀྱི་ཐོག་ནས་ཨ་ནི་ག་རེ་ད་ཅིག་མཚམས་མཚམས་ཅིག་སྐྱེས་བུ་དམ་པ་དེ་འདྲས་ཀྱི་ཅིག་འཁྲུངས་ལོ་དང་འདས་ལོ་དང་འདི་ཚོ་མ་མཐུན་པ་རེ་དེ་ཡོང་བསྡད་ཡོད་རེད། དཔེར་ན་མི་ལ་རས་པའི་གི་ད་བླ་མ་དེ་མར་པ་རེད། མར་པ་ལོ་ཙཱ་བའི་གི་འཁྲུངས་ལོ་མི་མཐུན་པ་འདྲ་མི་འདྲ་ཅིག་ལོ་རྒྱུས་ཀྱི་དེབ་ཐེར་དེ་ཚོའི་ནང་ལོགས་ལ་མི་མཐུན་པ་10་ཙམ་ཅིག་ཡོང་བསྡད་ཡོད་རེད། འདྲ་མི་འདྲ་10་ཙམ་ཅིག་འདི་ལ་འཁྲུངས་པ་རེད། ཁ་ཤས་འདི་ལ་འཁྲུངས་པ་རེད། ཁ་ཤས་ཕ་གིར་འཁྲུངས་པ་རེད་ཟེར། དེ་ཚོ་གང་མང་ཆེ་དེ་ང་ཚོས་དཔེར་ན་བོད་པའི་གི་རྩི་སྟངས་ལ་ཡ་ཨ་ནི་ཅིག་ག་རེ་བྱ། ལོ་འཁོར་12་ཡོད་རེད་པ། ལོ་འཁོར་12་དེ་ལ་ཡ་ཁམས་མི་འདྲ་མི་འདྲ་ཅིག་ག་རེ་ལབ་རེད། ས་ཆུ་མེ་རླུང་གི་ཁམས་མི་འདྲ་མི་འདྲ་ཡོད་དུས་ཙང་ལོ་དེ་མཐུན་པ་བྱས། ཡིན་ན་ཁམས་དེ་མ་མཐུན་པ་བྱས། མང་ཆེ་དེ་འདྲའི་རབ་ཅིག་རྐྱེན་ངན་ཆགས་བསྡད་ཡོད། རྗེ་བཙུན་མི་ལ་རས་པ་ལྟ་བུར་མཚོན་པ་ཡིན་ན་ཡང་། ཁོང་གི་འཁྲུངས་ལོ་དེ་མི་འདྲ་བ། ལོ་རྒྱུས་ཀྱི་དེབ་འདི་ཚོ་ནང་ལོགས་ལ་མི་འདྲ་བ་གསུམ་ཙམ་ཡོད་རེད། མར་པ་ལ་ཡང་10་བྱས། མི་ལ་རས་པ་ལ་ཡང་གསུམ་ཙམ་ཡོད་རེད། ད་དེ་ནས་དྭགས་པོ་རིན་པོ་ཆེ། དྭགས་པོ་རིན་པོ་ཆེ་ལ་ཡང་ཕལ་ཆེར་ག་རེ་ཞུ། རྩོད་པ་མེད་པ་འདྲ་ཅིག་ད་ཁོང་གི་འཁྲུངས་ལོ་དེ་ལ་ཡང་རྩོད་པ་མེད་པ་འདྲ་ཅིག་ད་ཚང་མ་ལ་ཡང་ཅིག་ག་རེ་ཞུ། ག་རེ། ཁ་མཐུན་པ་འདྲ་ཅིག་ཞལ་མཐུན་པ་འདྲ་ཅིག་འདི་ཚོ་ཡོང་ནི་ཡོད་རེད། བྱས་ཙང་ལོ་རྒྱུས་སྨྲ་བ་ཚོས་མང་པོ་ཞིག་གིས་མི་ལ་སྒམ་པོ་པའི་དྭགས་པོ་རིན་པོ་ཆེ་གི་ལོ་ཚིགས་དེ་ཚང་མས་ཀྱི་ཁ་མཐུན་པ་བྱས་བྱས་གཅིག་གྱུར་གྱི་ཐོག་ནས་ལོ་ཚིགས་ཅིག་ཡོད་པ་ཡིན་ཙང་། དེ་ལ་བརྟེན་བྱས་ཨ་ནི་མི་ལ་རས་པ་དང་ཨ་ནི་ཅིག་ག་རེ་ཟ་མར་པ་དང་དེ་ཚོའི་གི་ལོ་ཚིགས་དེ་གཏན་འབེབས་བྱེད་ཡག་གི་དེ་འདྲའི་གི་ག་རེ་ཟ་གཏན་འབེབས་བྱེད་ཀྱི་ཡོད་པ་ཡིན་པ་རེད། ད་གང་ལྟར་ད་དེའི་སྐོར་མང་པོ་ཞིག་ག་རེ་ཟ་འདུག་ཟེར་ཡོད་རེད། ད་དེ་རིང་དུས་ཙང་ནས་ག་དུས་འཁྲུངས་མ་འཁྲུངས་ཟེར་ཡ་དེ་གང་ལྟར་ཏོག་ཙམ་ཏོག་ཙམ་མི་འདྲ་ཡོང་དེ་ག་རེ་དེ་ཡིན་ན་ཡང་ད་གང་ལྟར་ཁོ་རང་ག་རེ་ཟ་ཅིག་ད་དེ་འདྲའི་ཐོག་ནས་ཅིག་ལོ་རྒྱུས་ཐོག་གི་མི་སྣ་ཅིག་ཡིན་པ་ཁོ་རང་མཚོན་བསྡད་ཡོད་རེད། རྗེ་མི་ལ་རས་པའི་ག་རེ་ཟ་ད་སྐུ་ཚེའི་ནང་ལོགས་ལ་ཡ་ཅིག་དགའ་བ་དང་སྐྱོ་བའི་གི་ག་རེ་ཟ་ད་དུས་སྐབས་རུ་སྣ་ཚོགས་བྱུང་བ་རེད། ད་དེའི་ནང་ད་ནི་ཐོག་མར་ཁོ་རང་སྐུ་འཁྲུངས་ས་དེ་ཨ་ནི་ཅིག་འབྱོར་ལྡན་གྱི་ཁྱིམ་ཚང་འདི་ཅིག་ནང་ལ་སྐུ་འཁྲུངས། འདི་ནས་ཁོང་གི་ཡབ་དེ་ཁོ་རང་ཆུང་ཆུང་སྐབས་ལ་ཡང་ཁོང་གི་ཡབ་དེ་འདས། ཡབ་དེ་མ་འདས་གོང་ལ་ཡང་ཁོང་གི་ད་ག་རེ་ཟ་ཁྱིམ་གྱི་རྒྱུ་ནོར་དེ་ཚོ་ཚང་མ་ལ་ད་ཁོང་གི་མི་ལ་རས་པའི་ཨ་ཁུ་དང་ཨ་ནེ་ལ་ཡང་བཅོལ་ནས། མི་ལ་རས་པ་ད་ག་རེ་ཟ་ད་ལོ་ཚད་རུ་རྫོགས་ནས། ལོ་ཚད་རུ་རྫོགས་པའི་མཚམས་ལ་ཡ་ཨ་ནི་རྒྱུ་ནོར་དེ་ཚོ་ཕར་སྤྲད་ཡག་མི་ལ་རས་པ་ལ་ཡང་སྤྲད། ཨ་ནི་ཅིག་མི་ལ་རས་པའི་ཁྱིམ་གཞིས་རུ་བཟུང་ནས་དེ་འདྲ་བྱེད་ཡག་གི་ཁ་ཆེམས་བཞག་པ་རེད། དེ་ཡིན་ན་ཡང་ཨ་ཁུ་དང་ཨ་ནེ་གིས་ག་རེ་ཟ་ད་ཚང་མ་ལོ་བདག་བཟུང་རུ་བྱས་བྱས། མི་ལ་རས་པ་ནར་སོན་པའི་སྐབས་ལ་ཡིན་ན་ཡང་ཕར་རྒྱུ་ནོར་དེ་ཚོ་སྤྲད་ཡང་མ་སྤྲད་པའི་ཐོག་ལ་ཡང་ད་དུང་ག་རེ་ཟ་ད་ཅིག་ཞེ་དྲག་གི་ད་ག་རེ་ཟ་སྡུག་པོ་ཞེ་པོ་ཅིག་བཏང་། ཨ་ནི་དཀའ་ངལ་ཞེ་པོ་སྤྲད་དེ་འདྲ་བྱས་པ་ཡིན་ཙང་། འདི་འདྲའི་ཐོག་ནས་མི་ལ་རས་པའི་གི་ཨ་མ་དེ་ད་སྡུག་མ་བཟོད་པ་ཟེར་ན་འདྲ་འདུག་དེ་འདྲའི་ཐོག་ནས་ཨ་ནི་ད་དེ་ལ་ཡང་ལན་པོ་ཅིག་སློག་ན་མ་གཏོགས་འགྲིག་གི་མི་འདུག་ཟེར། ལན་པོ་སློག་ཡ་ཆེད་དུ་ཨ་ནི་མི་ལ་རས་པ་ད་མཐུ་ལག་པ་བཏང་། མཐུ་ལག་པ་བཏང་ནས་ཨ་ནི་མི་ལ་རས་པའི་མཐུ་སྦྱངས་ནས། ཨ་ནི་ཨ་ཁུའི་གི་ཅིག་ནང་མི་སྤུན་མཆེད་དེ་འདྲ་བསྡོམས་པས་དེ་མི་35། ཁང་པ་རྡིབ་བྱས་དེའི་འོག་ལ་ཡར་བསད། དེའི་རྗེས་ཡང་བསྐྱར་སེ་ར་ཅིག་བཏང་བྱས། ལུང་པའི་གི་ཅིག་ལོ་ཏོག་དེ་གི་དེ་ཚང་མ་ལོ་ཕན་མེད་རུ་བཟོས། ད་འདི་འདྲས་ཅིག་ག་རེ་རེད། མ་གཞི་ཏོག་ཙམ་ཅིག་རྒྱས་བཤད་རུ་བྱས་ན་མ་གཏོགས་རྒྱུན་ནས་མི་སོང་པ་ད་དེ། འདི་རྒྱུ་ནོར་དེ་ད་ཨ་ཁུ་དང་ཨ་ནེ་ཟེར་དུས་ཙང་ནས་དེ་ཁོ་རང་དེ་རེད་པ། ག་རེ་ཟེར་རེད། མི་ལ་རས་པའི་ཡབ་ཀྱི་ཡབ་དེ་གི་ད་བྷ་ར་དར་ཟེར་མ་རེད། དེ་དང་དེ་སིས་ཊར། ད་དེ་གཉིས་ད་ཡིན་ད་ལྷག་དེ་ད་ཨ་མ་ཅིག་མ་གཏོགས་ལྷག་ཡོད་མ་རེད། ད་ཁོང་དེ་མི་ལ་རས་པའི་ཡབ་དེ་ཨ་མ་མ་གཏོགས་ལྷག་མེད་པ་ཡིན་དུས་ཙང་ད་ཁོང་ཡིད་ཆེས་བྱས། ཁོ་རང་གི་བྷ་ར་དར་སིས་ཊར་དེ་ལ་ཡང་བཅོལ། ད་རྒྱུ་ནོར་དེ་ཁོ་ཚོར་དབང་ཡིན་ཙང་། ཨ་ནི་མི་ལ་རས་པའི་ཨ་མ་དང་མི་ལ་རས་པ་དང་ཁོ་རང་གི་ད་སིས་ཊར་གསུམ་དེ་ཨ་ཁུ་དང་ཨ་ནེ་གཡོག་པོ་ཆགས། འདི་གཡོག་པོ་ཆགས་རུ་གཡོག་པོ་ཆགས། ཨ་ནི། དབྱར་ཞིང་ལས་བྱེད་དུས་ཨ་ཁུའི་གཡོག་དགུན་བལ་ལས་བྱེད་དུས་ག་རེ་ཨ་ནེའི་གཡོག་ཨ་ན་ཅི་ཅི་དེ་འདྲ་ཆགས་རེད། དེ་འདྲ་བྱས། ད་ཡིན་ནའི་མི་ལ་རས་པ་ལོ་ཅིག་ད་གིན་ཟེར་བ་ནི་ལོ་16་སླེབས་དུས་ཙང་ནས། 15 16་ཟེར་བ་སླེབས་དུས་ཙང་ནས། ཨ་ནི་ད་ག་རེ་ཟེར་དྲན་གསོ་ཅིག་ཨ་མ་དེ་གིས་ད་དྲན་གསོ་ཅིག་བཏང་བྱས། ད་དཔེ་ལོ་དེ་སླེབས་དུས་སྔོན་མ་ཁ་ཆེམས་བཞག་པའི་ལོ་ཚོད་སླེབས། དྲན་གསོ་ཅིག་བཏང་དགོས་འདུག་བསམ་བྱས། མོ་རང་གི་སྤུན་ཀྱག་དེ་ཚོ་ལ་ཡང་ག་རེ་ཟེར་རེད། འབྲེལ་བ་རུ་བྱས། འདི་འདྲ་ཅིག་པར་ཊི་འདྲ་ཆུང་ཆུང་ཞིག་བཏང་། པར་ཊི་ཞིག་བཏང་བྱས་འདིའི་ཐོག་ལ་ཡང་ནི་ལུང་པ་དེ་གི་མི་ཚེ་རིང་ཚེ་ཚད་དེ་ཚོ་སྐད་བཏང་། ཨ་ཁུ་དང་ཨ་ནེ་སྐད་བཏང་། འདིའི་གི་པར་ཊི་དེའི་ནང་ལོགས་ལ་ཡང་སྟོན་མོ་དེའི་ནང་ལོགས་ལ་ཨ་ནི་མི་ལ་རས་པའི་གི་ཨ་མས་གི་ད་ལྟ་བར་དུ་བའི་ཨ་ཁུ་དང་ཨ་ནེ་ཡག་པོ་ཞེ་དྲག་བྱས་སོང་། ཐུགས་རྗེ་ཆེ། འགྲོ་སྟངས་རེ་ཞུས་པ། ད་དེ་ནས་ད་ལོ་ཚད་རྫོགས་བསྡད་ཡོད། བྱས་ཙང་སྔོན་མ་ཕར་རྒྱུ་ནོར་བཅོལ་བ་དེ་ཚོ་ཚང་མ་ཚུར་སྤྲད་རོགས་གྱིས་ལབ། དེ་དུས་ཙང་ན་དེ་གཞན་དག་དེ་ཚོས་ཡུལ་མི་དེ་ཚོས་ད་དེ་འདྲས་རེད་ཟེར་ལབ། དེ་དུས་ཙང་ནས་ཨ་ཁུ་ཞེ་པོ་ཅིག་ངར་བྱས། ཁྱེད་རང་ཚོ་དཔེ་ལྟོགས་ཤི་མ་བཏང་ད་ཡག་པོ་ཡིན། ད་ལྟ་བར་དུ་གསོས་ནས་ལྟོགས་ཤི་མ་བཏང་ཡག་པོ་ཡིན། མ་གཞི་ནས་རྒྱུ་ནོར་དེ་ཚང་མ་ལ་སྔོན་མ་ངས་ཁོ་བྷ་ར་དར་ངའི་སྤུན་ཀྱག་ཁོ་ལ་ཕར་གཡར་ནས་གཡར་བཞག་པ་དེ་འདྲ་རེད་མ་གཏོགས་ཁྱེད་རང་ཚོ་ལ་ཡང་ཐག་དེ་འདྲ་གང་ཡང་མ་རེད། འདི་འདྲ་བྱས་བྱས་བརྡུངས། དེ་མི་ཡོད་ཟེར་བརྡུངས། ད་དུང་ཅིག་བྱས་ནས་ཁྱེད་རང་ཚོ་ལ་ཡང་མི་མང་པོ་ཡོད་ན་དམག་བཏང་དམག་རྒྱོབས། མི་ཞེ་དྲག་མེད་མཐུ་གཏོང་ཤོག་ག་རེ་བྱེད་རྒྱུ་ཡོད་ན་བྱེད་ཤོག་ད། དེ་ལབ་དུས་ཙང་ད་དེ་རྦད་དེ་ག་རེ་ཞུ་བ་ད། དང་པོ་ནས་སྡུག་པོ་མྱངས་པའི་ཐོག་ལ་ཡང་ཨ་ནི་རྦད་དེ་ག་རེ་ཞུ་བ་ཅིག་ཡིད་ཐང་རབ་ཆད་བྱས་ཨ་མ། དེ་འདྲ་བྱུང་བ་རེད། ཐེངས་གཅིག་ལ་ཡང་མི་ལ་རས་པ་ལུང་པའི་ནང་ལ་པར་ཊི་ཅིག་སྟོན་མོ་ཅིག་ལ་ཡང་ཕེབས་བྱས་ཆང་ཏོག་ཙམ་འཐུང་ཡིན་འདྲ། ཆང་འཐུང་དུས་ཙང་ཨ་ནི་ཁོ་སྐྱེས་པ་སྐད་དེ་ཁོང་གི་གསུང་སྐད་དེ་ཡག་པོ་ཞེ་པོ་ཅིག་ཡོད་འདྲ། བྱས་ཙང་ཨ་ནི་གླུ་ལེན་གྱི་ལེན་གྱི་སླེབས་ཡོང་ན་ནང་ལ་ཡང་། གླུ་ལེན་གྱི་ལེན་གྱི་སླེབས་ཡོང་དུས་ཙང་ནས་ཨ་ནི་ཁོང་གི་ཨ་མ་དེ་ནང་ལོགས་ལ་ནང་ལས་བྱེད་བསྡད་དུས་ཙང་ནས། ཨོ་ངའི་བུ་དེ་སྐད་པའི་སྐད་འདྲ་པོ་ཅིག་འདུག་ཕལ་ཆེར་ཡིན་གྱི་མ་རེད་ཟེར། ང་ཚོ་པའི་དཀའ་ངལ་འདི་འདྲའི་ཁོས་གླུ་ལེན་ཡག་ཅིག་ཕལ་ཆེར་དྲན་གྱི་མ་རེད་བསམ་བྱས། ཨ་ནི་ལག་པ་ལ་ཡག་ཅིག་ག་རེ་ཟེར་ཅིག་འཁྱེར་བྱས། ད་དེ་མིང་དེ་ལབ་དགོས་ན་དཀའ་ལས་ཁག་པོ་ཞིག་འདུག་བ། ཅ་ལག་ཞིག་འཁྱེར་བྱས་ཕྱི་ལོགས་འགྲོ་དུས་ཙང་ནས་ཨ་ནི་མི་ལ་རས་པ་ཡིན་ཧ་གོ་ནས་ཨ་ནི་མི་ལ་རས་པ་བརྡུངས་བཞག་ཁྱོད་བརྡུངས། བརྡུངས་ཚར་བའི་རྗེས་ལ་ཡང་ཨ་མ་དེ་ངུས་བྱས། དེ་བྱེད་དུས་ཙང་ནས་ཨ་ནི་མི་ལ་རས་པ་དེ་སེམས་སྐྱོ་པོ་ཞིག་བྱུང་བྱས། ཨ་མ་ལ་ཡང་སེམས་གསོ་བཏང་། ད་ག་རེ་བས་ཨ་མས་ག་རེ་བྱེད་ཤོག་ཟེར་ན་ད་ངས་བྱེད་ཀྱི་ཡིན་ད། དེ་འདྲའི་སེམས་ཁྲལ་ བཙན་འཛུལ་བྱེད་དགོས་ད་ག་རེ་བྱེད་ཡོད་ཟེར་ན་ད་ངས་བས་བྱེད་ཐག་གཅོད་བྱས་བཞག་གི་ཡིན། ད་དེ་འདྲ་བྱེད་དུས་ཙང་ཨ་ནི་ད་དངོས་གནས་བྱས་ན་ད་ཁྱོད་རང་དངོས་གནས་བྱས་ན་ཅིག་ག་རེ་ཟེར་རེད། ད་ངའི་བསམ་པ་ལ་ད་ག་རེ་ཟེར་ད་ཅིག་པའི་ཝོ་རི་ཡར་ཟེར་མ་རེད་པས། ད་ཅིག་དམག་དཔོན་བཟོ་འདྲ་ཅིག་དེ་འདྲ་རུ་ཆགས་བྱས་བྱས་ཨ་ནི་ད་ག་རེ་ཟེར་རེད་པ། དགྲ་བོ་དེ་རྩ་མེད་བཟོ་དགོས་འདུག་ད་དེ་ནི་ཡོང་ཡ་མི་འདུག་ཟེར། ད་དེ་ཡིན་དུས་ཙང་ད་ཁྱོད་རང་པའི་མཐུ་ཅིག་བསླབ་པར་འགྲོ་དགོས་འདུག་ཟེར་བྱས་བྱས་ཨ་ནི་ད་མཐུ་བསླབ་པར་བཏང་། དེ་ནས་བཟུང་སྟེ་ད་མཐུ་བསླབ་པར་བཏང་ནས་དེ་ནས་ཁ་བྲལ་བ་ནས་བཟུང་སྟེ་མི་ལ་རས་པས་ཡང་བསྐྱར་ཨ་མ་ཐུག་ཡོང་། ད་དེ་ནས་ཁོང་མཐུ་སྦྱང་ག་ཕྱིན། མཐུ་སྦྱང་ག་ཕྱིན། ཁོང་དང་མཉམ་དུ་མཐུ་སྦྱང་ག་འགྲོ་དུས་ཙ་ནས་ཕྱུག་པོའི་གི་བུ་འགའ་ཤས་ཀྱིས་མཐུ་སྦྱང་ག་ཕྱིན། ཕྱུག་པོའི་བུ། ད་ཁ་ཤས་ཁ་ཤས་ཁ་ཤས་ཁོ་ཚོ་དེ་རེད་ཟེར་ཁ་ཤས། ཁ་ཤས་ཀྱིས་མཐུ་སྦྱང་ད་མཐུ་ཞིག་སྦྱང་ན་ཡག་པོ་འདུག་བསམ། ཁ་ཤས་ཁ་ཤས་ད་སྐྱིད་པོ་རྒྱག་པ་རུ་ཞིག་བསམ་བློ་ཞིག་བཏང་བཏང་ཞིག་ད་པའི་ཁ་ཤས་ཡང་། ཅིག་ག་རེ་ཟེར་ཡང་མཐུ་རྒྱག་ཡ་ཅིག་རྩེད་མོ་རྩེ་ཡ་ཅིག་བསམ་བློའི་ཟུར་བཏང་ཅིག་དེ་འདྲ་ཅིག་འགྲོ་ཡོད་ཟེར་ཁོང་ལ་མཉམ་དུ། དེ་རིང་དུས་ཙང་ད་མཐུ་སྦྱང་ག་ཕྱིན་དུས་ཙང་ནས་མཐུ་བསླབ་མཁན་གྱི་ད་བླ་མ་དེའི་སྐུ་མདུན་ཕྱིན་དུས་ཙང་ནས་ཨ་ནི་བླ་མ་དེ་གིས་ཨ་ནི་ཁོ་ཚོ་ལ་ཡ་མཐུ་བསླབ་དུས་ཙང་ནས་ཅིག་མཐུ་དེ་ཁོང་གི་དངོས་གནས་མཐུ་དངོས་གནས་དེ་མ་བསླབ་བྱས། ད་བའི་སྐད་གྲགས་ཆེན་པོ་རེད་དེ་འདྲ་ཅིག་ད་འབོ་ཤོག་ཚ་པོ་རེད་དེ་འདྲ་ད་ཁ་ཤས་ཅིག་ཨ་རེད་དེ་བསླབ་བྱས། དངོས་གནས་མ་བསླབ་རེད། དངོས་གནས་མ་བསླབ་བྱས། ཐ་མ་རེད་དུས་ཙ་ནས་ཨ་ནི་གང་ལྟར་བླ་མ་དེ་གིས་མི་ལ་རས་པ་དེ་དངོས་གནས་དྲང་གནས་ག་རེ་ཟེར་ཁོ་རང་ལ་ཡང་དཀའ་ངལ་ཡོད་པ་ད་དེ་གཟིགས་བྱས། ཐ་མ་རེད་དུས་ཙ་ནས་ད་གང་ལྟར་མཐུ་བསླབ་ཡག་གོ་སྐབས་ཅིག་མཐུ་སྦྱང་གོ་སྐབས་སྤྲད་ཅིག་ད་གང་ལྟར་ད་གིན་ཞུས་པ་ནང་བཞིན་ད་དེ་འདྲ་མི་ཆུག་པས། མཐུ་བརྒྱབ། མཐུ་རྟགས་མཐུ་གྲུབ་བྱས་མཐུ་རྟགས་ཐོན་ནས་འདི་འདྲ་བྱུང་བ་རེད་ཤག་གང་ལྟར་ཡང་མི་ལ་རས་པའི་ཡུམ་དེ་མི་ལ་རས་པ་མཐུ་བསླབ་པར་མ་འགྲོ་གོང་ནས་ཡང་ད་ག་རེ་ལབ་ཡོད་རེད་ཟེར་ན། ཁྱོད་རང་གི་མཐུ་བསླབ་ཅིག་མཐུ་རྟགས་ཐོན་པ་བྱེད་བྱས་སླེབས་མ་ཡོང་ན། མཐུ་རྟགས་མ་ཐོན་པ་བྱེད་ཅིག་སླེབས་བྱུང་ན་ནི་ངས་ཁྱོད་རང་མིག་གིས་མཐོང་ས་དེ་ང་ཤི་གི་ཡིན་ཟེར། དེ་འདྲ་ལབ་ཚར་བ་ཡིན་དུས་ཙ་ནས་ད་གང་ལྟར་ཡང་ཁོང་གིས་ག་རེ་ཟེར་རེད། དངོས་གནས་སྡུག་དཀའ་ལས་རུ་བརྒྱབ་བྱས་དེ་འདྲའི་ཐོག་ནས་ནི་ད་འབྲས་བུ་ཐུར་བྱུང་བ་རེད། ད་འདི་ག་རེ་ཟེར་ད་འཇིག་རྟེན་པའི་མི་ལ་རས་པའི་སྐུ་ཚེའི་ནང་ནས་ད་ཆོས་དང་འཇིག་རྟེན་གྱི་རྣམ་ཐར་གཉིས་ཀྱི་ནང་ནས་ད་འཇིག་རྟེན་པའི་གི་རྣམ་ཐར་ཟེར་བ་མ་རེད་པས། ད་གང་ལྟར་འཇིག་རྟེན་གྱི་ཐོག་ནས་བྱས་པའི་ནི་ད་ཁོང་གིས་རང་གི་ཨ་མའི་གི་བའི་འདོད་དོན་བའི་སྒྲུབ་པ་བྱས་བྱས་དེ་འདྲས་ཅིག་དེའི་ཐོག་ལ་ཡང་ཁོང་གིས་དཀའ་ངལ་སྐྱོན་བྱས་ཨ་ནི་ཨ་ཀམ་པི་ལིཤ་འཇིག་རྟེན་གྱི་ཐོག་ལ་ཡང་ད་ག་རེ་ཟེར་རེད། ག་རེ་ཟེར་ད་འདོད་དོན་འགྲུབ་ཡག་རེད། ད་ག་འདྲས་བྱུང་ཡོད་མེད་དེའི་སྐོར་དེ་འདྲས་རེད་ཤག་གང་ལྟར་ཆོས་འཇིག་རྟེན་གང་ཅིའི་ཐོག་ནས་བྱས་པ་ཡིན་ན་འདྲ་ཁོང་གིས་ཨ་མ་ལ་ཡང་བརྩེ་བ་བྱས། བླ་མ་ལ་ཡང་གུས་པ་རྩེ་གཅིག་ཡོད་པ། དང་དེའི་ཐོག་ལ་ཡང་སོ་སོའི་གི་ད་ཡོད་ཚད་པའི་བློས་གཏོང་ཐུབ་པ། དེ་འདྲ་ཅིག་གི་སྙིང་སྟོབས་ཡོད་པ་ཅིག་ཡོད་པ་ལ་བརྟེན་བྱས་ཨ་ནི་འཇིག་རྟེན་གྱི་ཐོག་ནས་ཡིན་པ་ན་ཡང་ཁོ་རང་ག་རེ་ཟེར་བ་ཅིག་ཨ་ཀམ་པི་ལིཤ་གང་ལྟར་དངོས་གནས་རང་གི་དྲིན་ཆེན་གྱི་ཕ་མའི་འདོད་དོན་འགྲུབ་ཐུབ་ཡག་ཨ་ནི་ཅིག་ཆོས་ཕྱོགས་ཐོག་ནས་བྱས་པ་ཡིན་ན་ཡང་རང་གི་ད་ཅིག་དཔལ་ལྡན་བླ་མའི་ཅིག་ཐུགས་དགོངས་བསྐངས་བྱས་ཨ་ནི་ག་རེ་ཟེར་བ་ནས་ཅིག་དབེན་ཁྲོད་དང་རི་ཁྲོད་དེ་ཚོ་ལ་ཡང་ཨ་ནི་རྩེ་གཅིག་ཏུ་སྒྲུབ་པ་སྐྱོན་བྱས་བཞུགས་ཐུབ་ཡག་སྒྲུབ་པ་བཞུགས་ནས་སྒྲུབ་པ་སྐྱོན་བྱས་བཞུགས་ནས་ཨ་ནི་ཚེ་གཅིག་ལུས་གཅིག་ལ་ཡང་ག་རེ་ཟེར་བ་སངས་རྒྱས་གོ་འཕང་ཐོབ་ཐུབ་ཡག་ད་འདི་གི་འདི་ཡོང་དགོས་རྩ་བའི་གི་ཤུགས་རྐྱེན་ཟེར་ན་འདྲ། རྩ་བའི་ནུས་པ་རུ་དེ་ད་གི་གོང་ཞུས་པ་ནང་བཞིན་ད་འདི་གི་ཅིག་སེམས་རྩེ་གཅིག་པ་ཟེར་མ་རེད་པས། རང་གི་ཕ་མ་ལ་ཡིན་ནའི་བརྩེ་བ་རྩེ་གཅིག་པ། བླ་མ་ལ་ཡིན་ནའི་མོས་གུས་རྩེ་གཅིག་པ། འདིའི་ཐོག་ལ་ཡ་ཅིག་སོ་སོའི་གི་ལུས་སྲོག་ལོངས་སྤྱོད་འདོར་ཐུབ་པའི་འདི་འདྲའི་གི་སྙིང་སྟོབས་ཆེན་པོ་ཅིག་ཡོད་པ། ད་དེ་རེད་ཤག་དེ་རེད་ཤག་བསམ་དྲན་གྱི་ཡོད། བྱས་ཙང་མི་ལ་རས་པས་ཁོ་རང་གི་ཅིག་ཕེབས་དགོས་སའི་ལམ་ཁ་ཟེར་ན་འདྲ་འདུག་ཁོ་རང་གི་ཅིག་ག་རེ་ཟེར་འགྲོ་དགོས་སའི་ད་ཕེབས་དགོས་སའི་ལམ་ཁ་དེ་ལ་ཡ་པའི་ཤར་རྒྱག་ཕེབས་གནང་མ་གཏོགས་པའི་འདི་ཅིག་མི་གཞན་དག་གིས་ དེ་ལ་ཡ་ལྟ་སྟངས་རུ་ག་འདྲ་ཡོད་མེད་དེ་ལ་ཡ་ཞེ་དྲག་ག་རེ་མི་གཞན་དག་ངོ་རུ་སྲུང་བྱས། ངོ་སྲུང་བྱས་བྱས། ཨའོ་མི་གཞན་དག་ང་ག་འདྲ་མཐོང་ཚུལ་ག་འདྲ་ཆགས་ཀྱི་ཡོད་ན་བསམ་པ་རུ་དེ་འདྲས་བྱས་བྱས་ངོ་སྲུང་མ་གནང་། དེ་འདྲ་རེད། དཔེར་ན། མི་ལ་རས་པ་རི་ཁྲོད་ལ་ཡ་བསྡད་བྱས། མི་ལ་རས་པ་རི་ལ་ཡ་བསྡད་བྱས་བཞུགས་པའི་སྐབས་ལ་ཡ། ཨ་ནི་ད། ག་རེ་ཟེར་དེ་དུག་ལོག་གོན་ཡ་མེད་བྱས། ལྟོ་ཆས་ཡང་མེད་བྱས། ལྟོ་ཆས་དེ་ཚོ་ད་ག་རེ་ཟེར་རེད། ད་རིའི་སྒང་སྐྱེས་བསྡད་པ་དེ་དེ་ཚོ་ཟ་བའི་བཟོ་འདི་བྱས། ད་གང་ལྟར་མིའི་བཟོ་འདྲ་ཅིག་ག་རེ་རེད། དེ་འདྲ་ཡིན་དུས་ཙ་ན་ཁོང་གི་སི་སི་ཊར་ཟེར་བ་རེད་དེ། ཁོང་གི་སྲིང་མོ་དེ་ག་རེ་རེད། ད་ཁྱོད་རང་དེ་ཆོས་པ་འདི་ག་འདྲས་ཅིག་རེད་ཟེར། ད་དེ་ཆོས་བྱེད་སྟངས་དེ་སུ་གཅིག་དང་འདྲ་གི་མི་འདུག་ཟེར། ཆོས་པ་སུ་གཅིག་དང་འདྲ་གི་མི་འདུག་ཟེར། དུས་ད་དེ་ངོ་སྲུང་གི་སྐད་ཆ་རེད་འདུག་ད་ངོ་སྲུང་གི་སྐད་ཆ། ཨ་ནི་ཁྱོད་རང་སུ་ཞིག་དང་འདྲ་གི་མི་འདུག་ཟེར། ཨ་ནི་ཁྱོད་རང་བྱེད་སྟངས་དེ་ཨ་ནི་མི་སུ་ཞིག་དང་འདྲ་གི་མེད་པ་ཡིན་ཙང་། ཨ་ནི་མི་ག་རེ་ཟེར་ད་དཔེ་ཅིག་ཁྱད་མཚར་པོ་ཞེ་པོ་ཅིག་མིའི་མཐོང་སྣང་ལ་ཡ་ཁྱད་མཚར་པོ་རུ་ཅིག་ཨ་ནི་ཅིག་ཁྱོད་རང་ཅིག་ནོར་འཁྲུལ་ཅན་ཞིག་ཡིན་པ་དེ་འདྲ་ཚོར་འདུག་ཡིན་ན་ཡང་ད་མི་ལ་རས་པའི་གི་ཁོ་རང་གི་ག་འདྲ་མིའི་མཐོང་སྣང་དེ་ག་འདྲ་ཡིན་ནའི་མེད། ད་སོ་སོའི་གི་འགྲོ་སའི་ལམ་ཁ་དེ་ལ་ཡ་ཞག་ཡ་བས། ད་དེ་ང་ཚོ་ལ་ཡ་ལེ་སན་ཟེར་བ་རེད་པས། ང་ཚོ་ལ་ཡ་སློབ་སྦྱོང་ཆེན་པོ་སློབ་གསོ་ཆེན་པོ་རུ་ཅིག་མེད་འགྲོ་བསམ་དྲན། མཚམས་མཚམས་ང་ཚོའི་མི་ཚེ་སྐྱེལ་སྟངས་རུ་དེ་སོ་སོའི་གི་དངོས་གནས་དྲང་གནས་འགྲོ་དགོས་སའི་ལམ་ཁ་ཟེར་བ་རེད། སོ་སོའི་མི་ཚེ་སྐྱེལ་སྟངས་ག་འདྲ་ཡིན་མིན། དང་ཨ་ནི་ད་ནང་བཞིན་གྱི་མི་ཚེ་ག་རེ་ཟེར་ག་འདྲ་ག་རེ་ཟེར་དེ་ལ་ཡང་ང་ཚོས་བསམ་བློ་ཞིབ་ཞིབ་མ་བཏང་བྱས། ག་དུས་ཡིན་ནའི་ངོ་སྲུང་བྱས་བསྡད་པའི་བཟོ་ཅིག་མི་ཚོས་ང་ལྟ་སྟངས་ག་འདྲ་རུ་ཡོང་གི་ཡོད་ན། མཐོང་སྣང་ག་འདྲ་རུ་ཡོང་གི་ཡོད་ན། བྱས་ཙང་མིའི་ཆེད་དུ་མི་གཞན་དག་ངོ་སྲུང་ཡ་ཆེད་དུ་སོ་སོའི་མི་ཚེ་སྐྱེལ་བསྡད་པའི་བཟོ་ཅིག་མ་གཏོགས། སོ་སོའི་གི་མི་ཚེའི་དོན་སྙིང་སྒྲུབ་ཡག་ཆེད་དུ་མི་ཚེ་སྐྱེལ་གྱི་མེད་པའི་བཟོ་ཅིག་ད་དེ་འདྲ་ཅིག་ང་ཚོ་ཚོར་བ་མཚམས་མཚམས་ང་ཚོ་ཡོང་བསྡད་ཡོད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ག་རེ་ཟེར་སོ་སོའི་མི་ཚེ་སྐྱེལ་ཡག་དེ་མི་གཞན་དག་གི་ངོ་སྲུང་ཆེད་དུ་མ་ཡིན་པ། སོ་སོའི་གི་མི་ཚེའི་སྙིང་པོ་སྒྲུབ་ཡག་ཆེད་དུ་ཡིན་པ་བསམ་བློ་འཁོར་དགོས་ཡག་དེ་གལ་ཆེན་པོ་ཞིག་ཡིན་ས།